ཡ་ད་ང་ར་ཨེ་ནི་སྐྱེས་ས་དེ་མདོ་སྨད་ཀྱི་ས་ཁུལ་ཡ་སྐྱེས། དེ་ནས་ཨེ་ནི་ལྷ་ས་ཡར་སླེབས། དཔེ་ཆ་བལྟས། སློབ་གཉེར་ཡག་པོ་ཅིག་བརྒྱབ། མི་དགེ་བའི་བཤེས་གཉེན་བསམ་གྱིས་མི་ཁྱབ་པ་རེད། ཨེ་ནི་ཁོ་རང་ཚོའི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ངས་དཔེ་ཆ་དགའ་རབ་བལྟས་པ་རེད་ད། དེ་ནས་གྲྭ་ས་ལ་ཡ་གྲྭ་སྐོར་བཞག་ཡ། ད་དེ་འདྲའི་ཅིག་གི་མཚམས་ནས་ཨེ་ནི་དུས་ཀྱི་འགྱུར་བ་བྱུང་རྗེས་ང་འདི་རྒྱ་གར་ཚུར་སླེབས་པ་རེད། རྒྱ་གར་སླེབས་ནས་དེ་སྔ་བོད་ལ་ཡ་དཔེ་ཆ་བལྟས་བཞག་པ་འདི་ཡི་འདི་གི་ཕན་ཐོགས་ཞེ་པོ་བྱུང་། ངས་རྒྱ་གར་ནང་ལ་ཡ་ཨེ་ནི་ནང་པ་ཙམ་མ་ཡིན་པའི་ཅིག་མུ་སྟེགས་པ་དང་ཅིག་ཨེ་ནི་ལྟ་གྲུབ་འདྲ་མི་འདྲ་ཡོད་དེ་ངས་མང་པོ་ལ་ཡ་གོ་བསྡུར་བྱེད་ཡག་དང་སྐད་ཆ་བཤད་ཡག་གི་ནུས་པ་རུ་ཅིག་ཐོབ་བྱས་ཞེ་པོ་ཅིག་ཡག་པོ་བྱུང་། དེ་ནས་རྒྱ་གར་ལ་ཡ་ང་ཚོ་མུ་སྟེགས་པ་མཉམ་དུ་ལ་ཡ་མི་དང་མི་བྱས་ནས་གོ་བསྡུར་བྱེད་ཡག་གི་གོ་སྐབས་ཡོད་པ་ཡིན་དུས་ཙང་ནས་དེ་སྔ་བོད་ལ་ཡ་དཔེ་ཆ་རྐྱང་རྐྱང་བལྟས་བཞག་པ་ཅིག་གིས་དེ་དང་མི་འདྲ་ཅིག་གིས་མུ་སྟེགས་པའི་ཆོས་གྲོགས་མཉམ་དུ་ལ་ཡ་གོ་བསྡུར་བྱས་ཏེ་ཕན་ཐོགས་ཞེ་པོ་བྱུང་། དེ་དང་ཆབས་ཅིག་ཚན་རིག་པ་མང་པོ་ཞིག་ཐུག་གི་ཡོད་རེད། རིགས་ལམ་གྱི་འགྲོ་སྟངས་འདི་ང་རང་ཚོ་ནང་པའི་གཞུང་ནས་བྱས་ནས་ང་ཆུང་ཆུང་སྒང་ནས་བསླབ་བཞག་པའི་རིགས་ལམ་འདིའི་ཐོག་ནས་དཔྱད་པ་བྱེད་སའི་ཡུལ་དེ་ད་ནང་པ་གཅིག་པོ་མ་ཡིན་པ། ཨེ་ནི་མུ་སྟེགས་པའི་གཞུང་དང་ཚན་རིག་པ་དང་མང་པོ་ཅིག་གོ་བསྡུར་བྱེད་ཡག་གོ་སྐབས་བྱུང་། ཨ་ནི་གཞུང་ལུགས་འདི་དེ་སྦྱངས་ནས་ཨེ་ནི་ང་ཞིག་ད་སྤྱིར་ནང་པ་འདི་ནང་ནས་ཐལ་འགྱུར་བ་ང་དཔེ་ཤེས་ནས་དད་པ་ཐོབ་པ་བྱས་ནས་ང་ཐལ་འགྱུར་བའི་གྲུབ་མཐའ་འཛིན་མཁན་ཆགས་བསྡད་ཡོད། དབུ་མ་རང་རྒྱུད་པའི་ཆོས་གྲོགས་ཅིག་གང་ཐུག་པ་ཡིན་ན་ང་དབུ་མ་ཐལ་འགྱུར་བ་རེད། དབུ་མ་རང་རྒྱུད་པ་འདི་ངས་ཐལ་བ་དང་ཨེ་ནི་གཏན་ཚིགས་ཀྱི་སུན་ཕྱུང་ཐུབ་རེད། རིགས་པ་བཏང་ཡག་འདི་ཐལ་འགྱུར་བའི་རིགས་པ་འདི་ཡག་ཤོས་རེད་ཤག་ང་ཉིན་རེ་བཞིན་དུ་སྒོམ་རྒྱབ་པའི་ཁ་ཐུག་ལ་ངས་ཐལ་འགྱུར་བའི་བསམ་བློ་འདི་ཉིན་ལྟར་བཞིན་བཏང་གི་ཡོད། བྱང་ཆུབ་ཀྱི་སེམས་དང་ཤེས་རབ་ཀྱི་ཆ་ནས་སྟོང་ཉིད་ལྟ་བ་གཉིས་པོ་དེ་ཟུང་དུ་འབྲེལ་ནས་ཞོགས་ཀས་ཡར་ལངས་པ་ད་ག་བསམ་བློ་བཏང་གི་ཡོད། སྟོང་ཉིད་ཀྱི་ལྟ་བའི་སྐོར་ལ་ཡང་མགོན་པོ་ཀླུ་སྒྲུབ་ཀྱི་དགེ་ཕྲུག་ཅིག་གིས་ཞུ་དེ་ཕལ་ཆེར་ང་བསྡད་ཆོག་ཡིན། ཨ་ནི་རྒྱ་གར་གྱི་ལྟ་གྲུབ་གཙོ་བོ་དེ་འཚེ་བ་མེད་པ་ཟེར་དེ་ཞེ་པོ་ཅིག་རྩ་ཆེན་པོ་རེད་ཤག་ལྟ་གྲུབ་ཀྱི་ཐོག་ནས་ནང་པ་དང་གཅིག་ཨེ་ནི་ག་སོགས་རེད་བོད་སྐད། དེ་འདྲ་གི་ད་རིགས་འདྲ་མི་འདྲ་ཡོང་གི་རེད་དེ། ཡིན་ནའི་འཚེ་བ་མེད་པ་དེ་ཚང་མ་ལོག་གི་གཅིག་གྱུར་གྱི་ལག་ལེན་བཀལ་ཡ་རེད། ངའི་ངོས་ནས་ཆ་བཞག་ནས་ཆུང་ཆུང་སྒང་ནས་འཚེ་བ་མེད་པ་ལ་ཞེ་པོ་ཅིག་གོམས་བསྡད་ཡོད། ད་རང་གི་འཚེ་བ་མེད་པའི་ལམ་དེ་ཉམས་ལེན་བྱས་པ་ཙམ་དུ་མ་ཟད་པའི་ཨེ་ནི་ངའི་ངོ་ཤེས་གྲོགས་པོ་ཚང་མ་ལོག་ལ་ཡ་འཚེ་བ་མེད་པ་ཟེར་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད་ཟེར་ནས་འདུག་སེ་བགྲོ་གླེང་གོ་བསྡུར་བྱེད་བསྡད་ཀྱི་ཡོད། ཨ་ནི་དངོས་གནས་རང་ཅིག་འཛམ་བུ་གླིང་འདི་སྒང་ལ་འདུག་སེ་སླེབས་བསྡད་དུས་ཙང་ནས་འཚེ་བ་མེད་པ་ཟེར་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་རེད་ཤག་ཅིག་འཛམ་བུ་གླིང་འདི་སྒང་ལ་ཅིག་འཚེ་བ་མེད་པ་ཨ་ནི་ཞི་བདེ་ཡོང་ཡ་ལ་ད་ཚང་མས་འབད་རྩོལ་དོ་སྣང་བྱེད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ད་དེ་ལ་ཡ་ཨ་ནི་དངོས་གནས་དྲང་གནས་ཀྱི་འཚེ་བ་མེད་པའི་ལྟ་གྲུབ་འདི་ཞེ་པོ་ཅིག་གལ་ཆེན་པོ་མཐོང་གི། ང་ཚོ་ཚང་མ་ལོག་འཛམ་བུ་གླིང་ཞི་བདེ་ཟེར་གྱི་ཡོད་རེད། རྩ་བ་དེ་འཚེ་བ་མེད་པ་དེ་ཞེ་པོ་ཅིག་གལ་ཆེན་པོ་རེད་འདུག་ག།